Travel piercing is deployed in multi-layer equipment to protect the health of our passengers and employees. Please remove your L'aéroport permet aux personnes de manière d'approche polyvalente pour protéger la santé des passagers. ཨ་ནི་དེ་རིང་ང་ཚོ་ཊོ་རོན་ཊོ་ལ་སྲིད་ཟུར་མཆོག་ཕེབས་བསུ་ལ་ཨ་ནི་བོད་མི་མང་པོ་ཞིག་ཕེབས་ཤག་ཆུང་ཆུང་མ་བརྗོད། མི་ཆེན་པོ་མ་དེ་ཁ་པར་ཆུང་ཆུང་མ་ཅིག་ཁྱེར་ནས། ཨ་ནི་བསྟན་འཛིན་ཡེ་ཤེས་ལགས་ཕེབས་ཤག་དེ་རིང་ངེད་ཀྱི་བཀའ་མོལ་གནང་སྟངས་དེ་ཏོག་ཙམ་མ་འགྲིག་ན་ནི་དགོངས་དག་ཞུ་ཡས་ཡིན། ང་རང་ཚོ་དེ་བསྟན་འཛིན་ལུང་རྟོགས་ལགས་ཕེབས་ཤག་བསྟན་འཛིན་ཡེ་ཤེས་ལགས་དེ་ཕེབས་ཤག་ཇེ་ཨར་བི་རུ། བཀྲ་ཤིས་བདེ་ལེགས། ཨ་ནི་མི་མང་མང་པོ་ཞིག་ཕེབས་ཤག་ད་ལྟའི་མ་གི་ལ་བོད་པ་ཁ་ཤས་འདུག་སྤྱིར་བཏང་གི་ཕ་ལའིཊ་ཆུ་ཚོད་1་དང་ཚར་ཙམ་འདྲ་བོ་ཅིག་ཌི་ལེ་ཆགས་སོང་། སོ་ད་ད་ལྟ་ཕེབས་རན་ཤག་དངོས་གནས་བྱས་ན་ཆུ་ཚོད་3་པ་3་དང་ཕྱེད་ཀ་ཙམ་ཕེབས་འདྲ་བོ་ཞིག་རེད། དེ་ཡིན་ན་ཕ་ལའིཊ་ཌི་ལེ་གི་རྐྱེན་གྱིས། འདི་བུ་མོ་ཤ་ཚ་བོ་ཕེབས་ཤག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཚང་མ་དེ་གང་གང་མང་མང་ཅིག་ཤེར་གནང་རོགས་གནང་། ཊོ་རོན་ཊོ་གནམ་ཐང་ལ་ད་ལྟ་སྲིད་ཟུར་མཆོག་ཕེབས་བསུ་ལ། ཀེ་མེ་ར་ཨེ་འདྲ་བྱས་ནས་འདི་གི་ཇུས། ཡ། འདི་མ་གཏོགས་གཞན་པ་གང་ཡང་མ་རེད། ཚུར་བཀུག་དགོས་ན་བཀུག་ར། ཨོ་ཁེ། ད་ཀེ་མེ་ར་སི་ཊེན་ཌ་ཅིག་རག་སོང་ད། ལ། ཨོ་ཁེ་ཡ། ཨ་ནི་གཅིག་གསུང་རོགས་གནང་ད། དེ་རིང་འདིར་ཕེབས་དགོས། ལགས་སོ། ཨོ་ཁེ། ལགས་སོ། ཐུགས་རྗེ་གནང་། ཨ་ནི་གཅིག་གསུང་ཡ། འདིར་ད་ཡང་། བསྟན་འཛིན་ཡེ་ཤེས་པྲའིམ་ཊའིམ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་གཅིག་གསུངས་དང་ད། གཅིག་གསུངས་དང་དེ་རིང་། དེ་རིང་ཚོར་བ་ག་འདྲས་རོ་ཞིག་འདུག་ཚོར་བ་དང་མི་ཤེས་མང་པོ་བ་རེད་ཤག་ལགས་སོ། ལགས་སོ། ང་རང་ཚོ་དངོས་གནས་དེ་ཚོ་གི་ལོ་10་ལ་དཀའ་ལས་རྒྱག་གི་ད་ནི་བར་དུ་དེ་རིང་བྱུང་མྱོང་ཡོད་མ་རེད་བ། ལགས་སོ། དེ་དེ་རིང་ང་ཚོ་དེ་བ་དེ་ལ་ར་ཏོང་ཏོ་ཕེབས་ཡོད་རེད་བ་སུད་སི། དེ་འདྲ་ཡོད་དུས་དེ་མི་མང་ཟུར་ཞིག་སླེབས་ཤག་ལགས་སོ། དེ་གི་མི་ཚེ་རིང་འཚོ་བ་ཞིག་དང་སྐྱིད་པོ་ཞིག་འདུག་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་གཅིག་གསུང་ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁེ་ན་ཌ་ཊོ་རོན་ཊོ་གི་གནམ་ཐང་ལ་སྲིད་སྐྱོང་གོང་མ་མཁས་དབང་བློ་བཟང་སེང་གེ་མཆོག་ལ་ཁེ་ན་ཌ་རྒྱལ་ཡོངས་ད་བོད་པ་ཚོའི་གི་བཀའ་དྲིན་རྗེས་དྲན་གྱི་སང་ཉིན་མཛད་སྒོ་ཞིག་ཚོགས་ཡོད། དེའི་ཆེད་དུ་ང་ཀེར་གྱི་ནང་དུ་སླེབས་ཡོད། རྩ་བའི་ཕ་གིའི་བོད་པ་མང་ཆེ་ཕ་གིའི་དེ་འདྲ་ཁོ་ཐང་ཁ་ས་གི་ཚོགས་ཁང་ནང་ལ་གྲ་སྒྲིག་གངས་ཅན་ཆོས་ལྡན་གླིང་། གངས་ཅན་ཆོས་ལྡན་གླིང་ལ་དགོངས་དག་སོང་ཙང་ཡིན་པ་ཡིན་ན་ད་ལྟ་དེ་བོད་མང་ཤོས་ཤིག་ཕེབས་ཡོད། ང་ཚོ་འདི་རང་ལ་ཡོད་སྲིད། རྩ་བའི་དེ་འདྲ་སྲིད་སྐྱོང་གོང་མ་མཆོག་གི་གནམ་གྲུ་འདི་ཏོག་ཙམ་མར་རྗེས་ལུས་ཐེབས་ཤག་དེའི་རྐྱེན་བྱས་ཡང་ཏོག་ཙམ་དཀའ་ངལ་ཡོད་ས་རེད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཨ་མ་ལགས་ནི་གཅིག་གསུངས་དང་། དེ་རིང་ཚོར་བ་ག་འདྲ་ཞིག་འདུག་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་ཚོ་སྒོར་གཞས་ཀྱི་རྒན་ལགས། ཁོ་རང་བི་ཟི་རེད་ཤག་ཀེམ་ར། ཨ་ནི་གཅིག་གསུངས་དང་བསྟན་འཛིན་ལགས། འགྲེལ་བཤད་རྒྱག་དགོས་རེད་བ། ད་རིང་འདི་ལ་རེད་བ། ད་ང་ཚོ་སྲིད་ཟུར་མཆོག་གདན་འདྲེན་ཞུ་མཁན་རེད་བ། དངོས་གནས་ཁོ་རང་ཚོགས་པ་ཁག་དང་འདི་ཚོ་མི་མང་མང་པོ་ཅིག་ཕེབས་ཤག་རེད་བ། འདི་ཡིན་དུས་ཙམ་པ་ད་ལྟ་མང་པོ་ཞེ་པོ་ཅིག་ཡིན་དུས་ཟེར། ཨ་ནི་འདི་ག་ལ་ད་རིང་གནམ་གྲུ་དེ་ཏོག་ཙམ་ཅིག་ཌི་ལེ་འདྲ་བོ་ཅིག་ཆགས་འདུག་བ། འདི་བྱེད་དུས་ཙམ་པ་ལ་ད་ལྟ་སྒུག་བསྡད་ཡོད་ད། ལགས་སོ། ལགས་སོ། Thank you. ཐུགས་རྗེ་གནང་། ཨ་ནི་མི་200་གིས་གཟིགས་བསྡད་ཤག་ཨ་ནི་ཁྱེད་རྣམ་པ་གང་མང་མང་ཕར་ཚུར་ཁྱབ་སྤེལ་བྱེད། མི་200་206་གིས་གཟིགས་འདུག་ཨ་ནི་གང་མང་མང་ཕར་ཚུར་ཤེར་ཅིག་བྱེད་རོགས་གནང་། ངའི་སྐད་འདི་གསལ་པོ་གོ་གི་ཡོད་མེད་ཧ་གོ་མ་སོང་། ཨ་ནི་སྐད་ཡག་པོ་གོ་གི་འདུག་ན་ཨ་ནི་གསལ་པོ་གོ་གི་འདུག་ལབ་ནས་གསུངས་ཤག་བ་ལ་ཀོ་མེན་གནང་རོགས་གནང་། ད་འདི་དཀྱིལ་མ་འདི་ལ་ཁ་པར་ཅིག་འབྱོར་སོང་། གཅིག་གསུངས་དང་ད་དེ་རིང་། ཨ་ནི་སྔས་མ་འདི་གི་ཐོག་ལ་ཅིག་ཐུགས་རྗེ་ལེགས་འབུལ་ཕུལ་ཡ་བྱུང་ཡོད་མ་རེད་པས། ཨོ་སྔོན་མ་ད་ལྟ་སྤྱིར་བཏང་གི་ང་ཚོ་གི་འཆར་གཞི་འདི་སྔོན་མ་ནས་ཡོད། ཡིན་པ་ཡིན་ན་འདི་གི་སྐབས་ལ་ད་ང་ཚོ་གི་འདི་གི་ནད་ཡམས་འདི་གི་རྐྱེན་གྱིས་འདི་བྱེད་མ་ཐུབ་པ་རེད། འདི་ཡིན་དུས་དེ་ལ་ད་ནད་ཡམས་མེད་པ་བྱས་ཏེ་གཞུང་གི་ཅིག་ཁྲིམས་དང་མ་འགལ་བ་ཅིག་ང་ཚོ་གི་གོ་སྐབས་འདི་ཟིན་ནས་ད་ལན་འོ་འདི་ཚོ་ཕུལ་ཡ་ཅིག་འདི་བྱས་པ་ང་ཚོ་གྲ་སྒྲིག་ཅིག་བྱས་ཡོད། ཨ་ནི་དེ་སང་ཉིན་ད་ཕྱི་ཟླ་8་པའི་ཏ་རིག་6། ཨ་ནི་ཆུ་ཚོད་དང་པོ་ལ་འགོ་བཙུགས་ཀྱི་ཡོད། ཨ་ནི་མི་མང་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན་ལ་ལ་ལ་ཕེབས་རོགས་གནང་ཞེས་ཞུ་ཡག་འདུག་ཟེར། ཨ་ནི་མཛད་སྒོ་དེ་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་འགོ་བཙུགས་བྱས་ནས་དགོང་དག་ཆུ་ཚོད་ཕལ་ཆེར་8་པ་9་པ་བར་དུ་ཨ་ནི་སྒོར་གཞས་དང་འཆམ་དེ་ནས་ཨ་ནི་གཅིག་ང་རང་ཚོ་དེའི་ནང་ལ་གཅིག་འཁྲབ་སྟོན་པ་མང་པོ་ས་གནས་ག་ས་ག་ནས་ཕེབས་མཁན་དེ་འདྲ་མང་པོ་ཡོད་ཟེར་ཞུ་ཡག་འདུག་ཟེར། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་སྤྱིར་བཏང་གི་ཕ་གི་ཚོགས་ཁང་ནང་གྲ་སྒྲིག་ད་ལྟ་ག་འདྲས་འགྲོ་བཞིན་འདུག་གྲ་སྒྲིག་དང་པོ་དགོང་དག་ཆུ་ཚོད་ཕལ་ཆེར་ང་ཚོ་དང་པོ་ཆུ་ཚོད་8་པ་9་པ་ནས་འགོ་བཙུགས། དང་པོ་ཆུ་ཚོད་2་པ་བར་དུ་བྱས། ད་ད་ལན་ཞོགས་ཀས་ང་ཚོ་ཆུ་ཚོད་9་པ་ནས་བྱས་ད་ལྟ་ཕ་གི་ལ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་དུང་ང་ཚོ་ད་ལྟ་དེ་ནས་འདི་གི་མཛད་སྒོ་དེ་གྲུབ་ཚར་བ་ཡིན་ན་ཕར་གངས་ལྗོངས་ཆོས་ལྡན་གླིང་ལ་རང་འཇགས་ང་ཚོ་འགྲོ་ཡ་རེད། ཡིན་ནའི་སྲིད་ཟུར་མཆོག་ཕར་ཕེབས་ཀྱི་ཡོད་མ་རེད། མར་ཞྭ་ར་ལ་ཕར་གདན་འདྲེན་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་སྐད་ཡ་འདི་ཡག་པོ་ཞེ་དྲག་གོ་ཐུབ་ཀྱི་ཡོད་ས་མ་རེད། ད་ལྟ་ཁོ་རང་གསུང་ཡས་བྱས་ན། ཨ་ནི་ད་ལྟ་ཆོལ་ཁ་གསུམ་གྱི་བོད་མི་ཨ་ནི་ ཚོགས་པ་དེ་འདྲས་མ་ཡིན་པ་སོ་སོ་སྒེར་རང་གིས་ད་གོ་སྒྲིག་ཞུས་པའི་ཨ་ནི་དེ་འདྲས་ཐུགས་རྗེ་ལེགས་འབུལ་དེ་འདྲས་སྲུང་བརྩི་ཞུ་ཡས་ཀྱི་དེ་འདྲས་རེད་ཤག་སོ་ད་ད་ལྟ་ཁོ་རང་ཚོ་གྲ་སྒྲིག་ཚོགས་ཁང་ནང་ལ་གྲ་སྒྲིག་ཨ་ནི་འགྲོ་དང་འགྲོ་བཞིན་པ་བྱས། ཨ་ནི་མི་ཁ་ཤས་སྡེ་བ་ལ་ཕེབས་ཏེ་ཤག་ཕེབས་བསུ་ལ། ཨ་ནི་མའིག་དང་དེ་འདྲས་ཡག་པོ་མེད་པའི་རྐྱེན་གྱིས་སྐད་དང་གསལ་པོ་ཞེ་དྲག་གོ་མདོག་ཁ་པོ་མ་རེད། No sound. སྐད་ཁྱི་མ་ལ་ཀོལ་ཅིག་སླེབས་ས་བ་ཡི་སེ་ཡིན་པ་འདི་སྐད་གོ་གི་མེད་ན་ག་རེ་ཡིན་ན། སྐད་གོ་གི་འདུག་ལྟ་ད། སྐར་མ་གཅིག་གོ། སྐད་གོ་གི་འདུག་བས། ཡག་པོ་གོ་གི་མི་འདུག་རོ་ལབ་རེད་ཁ་ལ། སྐར་མ་གཅིག་གོ། སྐར་མ་གཅིག་གོ། Weak time network error. ཡང་བསྐྱར་སླེབས་ར། སྐར་མ་གཅིག་ཞུ་ཨ། ཕོན་ལེན་ན་སྐད་མེད་པ་ཆགས་འགྲོ་གི་ན། དེ་ངས་ལ་མ་ལྟ་ན་ར། མི་གཅིག་ལའིབ་ལ་ལྟ་ད་ལ་ད། སྐར་མ་གཅིག་གོ། སྐད་གོ་གི་ཡོད་ན། སྐད་གོ་གི་འདུག་Yes sir, yes sir, yes sir. ལགས་སོ། སྐད་གོ་གི་ཡོད་ན་བ་ལ་གསུང་རོགས་གནང་ཚེ་བརྟན། Yes བྲིས་རོགས་བྱེད་ད། སྐད་གོ་གི་ཡོད་ན་ yes. Good sir. Good, good, good. Good བྲིས་པ་མ་ཟད་ཁྱོད་རང་། སྐད་གོ་གི་འདུག་སྐད་གོ་གི་ཡོད་ན་ yes རེད་ད། ཁྱོད་རང་སྐད། ད་རྗེས་ནས་ཕར་གང་ནས། ད་ལྟ་དེ་ལ་རོ། སྤྱི་བཏང་གི་ད་ལྟ་དེ། ད་ལྟ་སྲིད་ཟུར་མཆོག་ཕེབས་ཀྱི་རོ། ཕེབས་ནས་ཕྱིན་ནས་རོ། མོ་ར་ནང་མ་ཕེབས་བར་དུ་རོ། ལའིབ་ཚང་མ་འདི་གར་སྐྱོན་ཡས་ཡིན། ཨ་ནི་ཁྱེད་རང་ཚོ་འདི་ གང་མང་མང་ཤེར་བྱེད་རོགས་གནང་། གཙང་མ་འདུག་ཡ། ད་འདི་རེད། མི་སྐད་གྲགས་ཆེན་པོ་བསྟན་འཛིན་ལུང་རྟོགས་རོ། དངོས་གནས་ཁོ་རང་། བསྟན་འཛིན་ལུང་རྟོགས། བསྟན་འཛིན་ལུང་རྟོགས་དེ་ལ་རོ། བསྟན་འཛིན་ལུང་རྟོགས་དེ་ལ་ཕེབས་ར། གོ་མི་འདུག་གོ་མི་འདུག་ཐུགས་རྗེ་ཆེ། བསྟན་འཛིན་ལུང་རྟོགས་ད་རིང་དེ་ལ་ཕེབས་རོ། འདི་ཡིན་དུས་ཙམ་པ་ལ་རོ། དངོས་གནས་ཁོ་རང་མི་མང་པོ་ཞེ་པོ་ཅིག་གིས་རོ། དགའ་བོ་བྱེད་དང་མ་བྱེད་བསྟན་འཛིན་ལུང་རྟོགས་ལ་ད་ཨེ་པོའིན་མེན་བཟོ་དགོས་བྱེད་ས་རེད། ག་ལེ་ག་ལེ་ང་དེ་ཟུར་ལ་བསྡད་ནས་དྲུང་ཡིག་མ་བྱེད་ན་རོ། མི་མང་པོ་ཞེ་པོ་ཐུག་མཁན་སླེབས་ཀྱི་འདུག་རོ། བསྟན་འཛིན་ལུང་རྟོགས་ད་ཅིག་བཤད་ད། ད་འགྲེལ་བཤད་ཅིག་རྒྱག་ད། མི་མང་པོ་ཅིག་གིས་ལྟ་བསྡད་ཤག་རོ། ཡ། བསྟན་འཛིན་ཡེ་ཤེས་ཀྱི་ངོ་དེབ་ཐད་གཏོང་གཟིགས་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལུང་རྟོགས། ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་གྱི་གནམ་ཐང་ནས་རྣམ་པ་ལྷན་རྒྱས་ཚོ་ལ་མདུན་ལ་འདུག་བཅར་བྱས་སྐད་ཆ་ཞུ་གི་ཡོད། ད་ང་ཚོ་དེ་སྲིད་སྐྱོང་གོང་མ་མཁས་དབང་བློ་བཟང་སེང་གེ་མཆོག་ད་ལྟ་ཕེབས་ཡོང་གི་འདུག་གནམ་ཐང་ལ། ང་ཚོ་སྒུག་བསྡད་ཡོད། ཨ་ནི་ད་གནམ་གྲུ་རྩ་བའི་རྗེས་ལུས་ཐེབས་རེད། ད་ག་ནང་བཞིན་གྱི་ད་ལྟ་ཏོག་གནམ་ཐང་ནང་ལ་གནམ་གྲུ་མང་པོ་རེད། ཨ་ནི་ཏོག་དཀའ་ངལ་ཡོད་ས་སོང་ཙང་ང་ཚོ་སྒུག་བསྡད། ད་ང་ཚོ་བོད་པ་མང་ཐག་ཆོད་ཞིག་ཕེབས་ཤག་ར། ཨ་ནི་རྣམ་པ་ཚོ་གལ་ཆེ་ཤོས་དེ་ད་མཛད་སྒོ་དངོས་གནས་དེ་སང་ཉིན་རེད། སང་ཉིན། སང་ཉིན་མཛད་སྒོ་དངོས་གནས་དེ་བྱས། སང་ཉིན་མཛད་སྒོ་གི་ཕྱག་འཁྱེར་དེ་ལ་སྒོར་མོ་20་བཞག་ཤག་ར། ཁོ་རང་ཚོ་ཡིན་འདི་ངས་ཡག་པོ་འགྲོ་མཐོང་། ག་རེ་ཟེར་ན་མི་ཚང་མ་དགའ་ཞིང་སྤྲོ་ཞིང་ངང་ནས་སོ་སོ་དང་དུ་བླངས་པའི་ཐོག་ནས་ཡོང་ཡས་རེད་བ། ད་སྒོར་མོ་20་ཟེར་ན་རིན་ཐང་། ད་ང་ཚོ་སྒོར་མོ་20་ཟེར་ན་ཨོ་ཟེར་འགྲོ་ར། གཞན་པ་ནམ་རྒྱུན་མང་ཆེ་བ་སྒོར་མོ་100་དང་ད་200་མང་ཆེ་དེ་འདྲ་རེད་འདུག་བ། དེ་ནས་ད་ལན་རྐང་བཙུགས་ནས་འདི་ཅིག་ཚང་མས་ཀྱི་སོ་སོ་མ་སྐུལ་དང་བླངས་ཀྱི་ཐོག་ཡོང་ཡས་དོན་དག་ལ་ད། འདི་བྱས་ནས་སྒོར་མོ་20་གོང་ཁེ་པོ་ཞེ་པོ་བཞག་ཡ། གོང་ཁེ་པོ་འདི་ནང་ལོགས་ལ་ཁ་ལག་དང་ད་ཆུ་དང་མང་པོ་ཞེ་པོ་ཞིག་འདུག་ར། ད་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ལན་གྱི་ད་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདི་ད་ཁེ་ན་ཌ་རྒྱལ་ཡོངས་ཀྱི་འདུག་གོ་སྒྲིག་ཞུ་དགོས་རེད། ཁེ་ན་ཌ་རྒྱལ་ཡོངས་ཟེར་དུས་ད་འཛམ་བུ་གླིང་ནང་ལ་ཁེ་ན་ཌ་དེ་ས་ཆ་ཆེ་ཤོས་གསུམ་པ་ཆགས་ཀྱི་ཡོད་རྣམ་པ་ཚོ་ར། དང་ཤོས་དེ་རྒྱ་ནག་ཆགས་པ། རྒྱ་ནག་ཆགས་དགོས་དེ་འདི་ནང་ལ་བོད་ཚུད་ཀྱི་ཡོད་རེད། ད་བོད་ཤིན་ཅང་ཚུད་དུས་རྒྱ་ནག་དང་གཉིས་པ་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད། གསུམ་པ་དེ་འཛམ་བུ་གླིང་ནས་ས་ཆ་ཆེ་ཤོས་དེ་ཁེ་ན་ཌ་ཆགས་སོང་། ས་ཆ་དེ་འདྲ་ཅིག་གི་ད་སྲིད་སྐྱོང་གོང་མ་མཁས་དབང་བློ་བཟང་སེང་གེ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་དུས་དེ་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མིན་པའི་ཡ་རབས་བཟང་སྤྱོད་གང་ལྟར་ལས་ཀ་བྱེད་ན་མི་མང་གི་ངོས་འཛིན་འདུག་ཟེར་ཞོར་ད་འདི་མཚོན་གྱི་ཡོད་རེད། སོང་ཙང་རྣམ་པ་ཚོ་ཡང་ཁེ་ན་ཌ་མི་མང་ད་ག་རེ་ཡིན་ན་བསམ་བསམ་ཞོར་སྲིད་སྐྱོང་ཚང་ལོ་གཅིག་འགྲོ་གི་རེད། ད་དུང་ཅིག་བྱེད་བསྡད་འདུག་ཞེན་ཁོག་འགྲོ་དེ་འདྲས་དགོངས་ཀྱི་ཡོད་རེད། ངས་ཞུ་གི་མེད་ད་རེད་བ། ཡིན་ན་གལ་སྲིད་དགོངས་ཀྱི་ཡོད་པ་ཡིན་ན། འདི་ལ་གསལ་བཤད་འགྲོ་བ་འདི་ཡིན། ད་ང་ཚོ་འགྲོ་བ་ཡིན་ན་ད་དེ་ལན་ཆུ་ཚོད་2་འགྲོ་ཟིན་ན་ད་ལྟ་དཀའ་ལས་ཁག་གི་མི་འདུག་ར། གནམ་ཐང་ནང་ལ་སེར་པོ་བྱས། ད་དུང་ཡིན་པ་ཡིན་ན་ཅིག་གི་སྲིད་སྐྱོང་ག་དུས་ཕེབས་ཀྱི་ཡིན་ན་བསམ་སེམས་པ་ནང་ལ་དངངས་སྐྲག་ལ་དངངས་འཚབ་རེད་བ། ད་དེ་དངངས་སྐྲག་ཡག་དེ་རེད། ད་སྡུག་པ་དེ་མ་རེད་བ། ཨོ་དེ་འདྲས་འགྲོ་བ་འདི་ན་མི་གང་ཡོད་པ་དེ་ཚང་མ་སོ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 ་དང་བླངས་ཀྱི་སླེབས་སྐྱོར་དང་། སོ་སོ་མོ་ཊ་གླ་ད་གང་ལྟར་མོ་ཊ་གླ་ཡིན་ན་རེད། སོ་སོ་མོ་ཊ་བཏང་ཡིན་ན་རེད། ཨ་ནི་མོ་ཊ་དཔེར་ན་ཅིག་པར་ཀིང་ལ་ཡོད་ར། མོ་ཊ་བཞག་ས། མོ་ཊ་བཞག་ཡ་དེ་བོ་ཆ་ཚང་མ་ཆུ་ཚོད་རེ་ལ་སྒོར་མོ་25། སྒོར་མོ་15། སྒོར་མོ་30་དེ་འདྲས་འདྲ་མི་འདྲ་འདུག་བ། དེ་འདྲས་ཀྱི་སོ་སོ་འགྲོ་སོང་བཏང་། ཨ་ནི་དཔེར་ན་ད་ལྟ་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཡང་མདོ་དབུས་ཁམས་གསུམ་གྱི་མི་འདུག་ཁ་སང་ང་རང་དངོས་སུ་ཕ་གིར་བཅར་ཡ་གོ་སྐབས་བྱུང་། གངས་ལྗོངས་ཆོས་ལྡན་ལ་དངོས་སུ་བཅར་ཡ་གོ་སྐབས་བྱུང་། ཕ་གིར་ད་མདོ་དབུས་ཁམས་གསུམ་གྱི་མི་འདུག་གྲ་སྒྲིག་བྱེད་མཁན་ནང་ལོགས་ར། ཁ་ལག་བཟོ་མཁན་ནང་ལོགས་ཡིན་ན་གཞས་འཁྲབ་མཁན་ཚང་མ་དེ་ཅིག་དང་བླངས་རང་རེད་ཅིག་མ་སྐུལ་དང་བླངས་ཀྱི་ཐོག་ནས་ ཚང་མ་གཅིག་གིས་གཅིག་ལ་སྐད་བཏང་ནས་ཁྱོད་ཡོང་གི་མེད་ཁྱོད་ཡོང་གི་མེད། ཨ་ནི་གཅིག་ཁྱེད་ང་སྐད་བཏང་ཡ་དྲན་པ་མ་བརྗེད་པ་བྱེད་ལབ་ཡ་བརྗོད་ལ། ད་གང་ལྟར་ཁྱེད་ང་སྐད་བཏང་ཡ་དྲན་པ་མ་བརྗེད་པ་མོ་ཊ་ཁྲིད་རོགས་བྱེད་ལབ་ནས། ཨ་ནི་མོ་ཊ་མེད་ན་མོ་ཊ་ཁྲིད་རོགས་བྱེད་ལབ། ད་གང་ལྟར་སོ་སོའི་ནང་ལ་ཅིག་མཐུན་རྐྱེན་ག་རེ་ཡོད་པ་དེ་གས་དེ་ཕ་གི་ལ་སྤུངས་པའི་གི་འབད་བརྩོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ཆེ་མང་ཚོགས་ཐོག་གནང་གི་འདུག་ད་འདི་ཚོ་ཡང་ང་ཚོ་ཡ་རབས་བཟང་སྤྱོད་ཅིག་དང་འདིའི་ཐོག་ལ་ཆབ་སྲིད་ནག་པོ་དང་དེ་འདྲ་གང་ཡང་མི་འདུག་འདི་ཚོ་ཡང་ཚང་མས་གི་ཅིག་མཁྱེན་པ་ཡིན་ན་ཡག་པོ་འདུག་བསམ། ད་ང་འགྲོ་ཚར་ན་ང་དེ་སླེབས་རེད། ཨ་ནི་ངའི་ནམ་རྒྱུན་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན་ཚོ་ད་ཡིན་པ་བྱས། དེ་མ་ད་ང་སེ་ར་བྱེས་པ་གྲྭ་ཚང་གི་ད་ཟུར་པ་ཡིན་དུས་བྱེས་པ་གྲྭ་ཚང་གི་གྲྭ་པ་གྲྭ་ཟུར་མང་པོ་ཞེ་པོ་ཅིག་དེ་ཐུག་སོ་སོ་ར། ང་སེ་ར་ཡོད་དུས་མང་པོ་ཅིག་ཐོན་ཚར་ད་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སེམས་པ་ནང་ལ་ཡ་གྲྭ་ཚང་གཅིག་པའི་གི་ཚོར་བ་དེ་ཁྱེད་ཅིག་ཐུག་ཡོང་དུས་དངོས་གནས་བསྟན་འཛིན་ལུང་རྟོགས་འཚམས་འདྲི་ཞུ་ལབ་ཡ་མང་པོ་ཞིག་ཡོང་གི་འདུག་མཚམས་མཚམས་གྲྭ་པ་བསྡད་པ་ལ་གྲྭ་པ་ལོག་པ་ཡག་འདུག་བསམ་བསམ་དེ་འདྲའི་ཚོར་བ་ཡོང་གི་འདུག་ར། འདི་ངས་ཡ་འདི་སྐུ་ཚེ་ཡིན་འདུག་ར། ང་གྲྭ་པ་དེ་ན་གྲྭ་པ་རང་རེད། འདི་ལ་གས་བྱེས་ཀྱི་ཡོད་མ་ད་དཔེ་ཆ་ད་ད་ག་རང་རེད་ནི། སེམས་ཅན་ཐམས་ཅད་ཁ་ནས་སྐྱོར་ད་འཛུམ་བཟོ་ད་ཡིན་ན་ད་ལྟ་གྲྭ་པ་ལོ། ཨ་ནི་ནམ་རྒྱུན་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་ཀྱི་གོ་རྟོགས་སྤེལ་ད་དེ་ནས་མར་འགྲོ་བསྡད་དུས་དངོས་གནས་ཡིན་ན་མང་པོ་ཞེ་པོ་ཅིག་གི་ལམ་ཁ་ཟུར་ག་བ་ག་ས་ནས་ཅིག་འཚམས་འདྲི་ཞུ་ཡས་དེ་འདྲ་ཡོང་དུས་ག་ལ་ད་བྱ་ད་མང་པོ་ཞུ་ར། སོ་སོ་མ་ཁོམ་ཤེས་ཤེས་ངས་ཁ་སང་ཞུས་པ་ཡིན། མ་ཁོམ་ཤེས་ཤེས་གང་ལྟར་ཆུ་ཚོད་2་ནང་ལོགས་ལ་ཁ་ལག་རེ་རེ་ཟ་དགོས་ཐུག་ཡས་དེ་འདྲ་འདུག་ག་རེ་ཟེར་ན་ཁ་ལག་ཟ་ག་འགྲོ་ལབ་ཡོད་དོ། ཨ་མེད་ལབ་ན་མ་འགྲིག་སྙིང་རྗེ་ཚ་ཐག་རིང་པོ་ནས་ཁོ་རང་ཚོ་ཡིན་ནས་ད། བསྟན་འཛིན་ལུང་རྟོགས་ལས་མ་ཐུག་གི་མ་རེད་འགྲོ་གསུང་གི་འདུག་ཨ་ནི་ངས་ད་ཞེ་པོ་ཞེ་པོ་ཡང་དགག་བྱ་བྱེད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ར། སོང་ཙང་དེ་འདྲའི་གནས་སྟངས་ད་གང་ལྟར་ཀྲོ་རོན་ཀྲོ་ནང་ཕེབས་ཡོང་དུས་བོད་པའི་སྤྱི་ཚོགས་ནང་སླེབས་པའི་ཚོར་བ་དེ་མ་གཏོགས་ཁེ་ན་ཌ་གི་གྲོང་ཁྱེར་ཀྲོ་རོན་ཀྲོ་ཡོད་བསམ་པའི་ཚོར་བ་དེ་དཔེ་ཁག་པོ་རེད་ཤག་དམིགས་བསལ་གྱི་ཁོ་རང་ཚོ་ཕ་གི་ལ་ད་སྲང་ལམ་ཅིག་འདུག་ཇེ་མི་སན་ལབ་སྲང་ལམ་ཅིག་འདུག་ར། དེ་སྲང་ལམ་གཡས་གཡོན་འགྲོ་རྣམ་པ་ཚོ་ཐོག་བརྩེགས་མཐོ་པོ་མཐོ་པོ་སྒང་ལ་གཟིགས་དང་ཚང་མ་ལ་བོད་པའི་གི་རླུང་རྟ་བཏགས་བཞག་པ་དང་བོད་པའི་རྒྱལ་དར་འཕྱར་བཞག་པ་ཤ་སྟག་རེད་ཤག་ང་རང་ཚོ་ལྡི་ལི་མ་ཇུ་འབྲེལ་ལ་ཡོད་པ། མ་ཇུ་འབྲེལ་ཐོག་བརྩེགས་དུ་ལྟ་དུས་སྐབས་ལ་བོད་པའི་རྒྱལ་དར་ཡིན་པའི་བཟོ་ལྟ་བོད་པའི་རླུང་རྟ་འདི་རེད་འདུག་འདི་ནང་བཞིན་གཅིག་པ་གཅིག་རྐྱང་དེར་འདུག་ཀྲོ་རོན་ཀྲོ་གི་ཇེ་མི་སན་ཟེར་ས་ཆ་གཡས་གཡོན་འདུག་བ་ལ། མ་ཇུ་འབྲེལ་ལ་སླེབས་བསྡད་རྒྱུ་མ་ཇུ་འབྲེལ་ལ་སླེབས་པ་འདྲ་བོ་འདྲ་བོ་ཅིག་ཨ་ནི་བདེ་ཐང་རྣམ་པ་ཆོ་འདི་ལྡི་ལི་མ་ཇུ་འབྲེལ་བདེ་ཐང་རྣམ་པ་འདྲ་བོ་ཅིག་ཁོར་ཡུག་འདི་ཡང་ཅིག་ཅིག་གཙང་དང་ཚོར་གྱི་རྣམ་གཞག་ཆོ་འདི་ཡིན་ན་མ་ཇུ་འབྲེལ་འདྲ་བོ་ཞེ་པོ་ཞིག་འདུག་ལམ་ཁ་ཕྱོགས་ག་བ་གང་སར་བོད་པའི་ཟ་ཁང་འབོ་བོ་བྱས་རོ། འོ་དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་ད་རྗེས་མ་ཨ་རི་དང་ཁེ་ན་ཌ་བཞུགས་མཁན་དེ་འདྲ་ད་དཔེར་ན་ཕྱི་ལོགས་དུ་བཞུགས་མཁན་ཡིན་ན་རྗེས་མ་ཐེངས་མ་གཅིག་དེ་ཕེབས་དང་ར། ཀྲོ་རོན་ཀྲོ་ཅིག་ཕེབས་དང་རྣམ་པ་ཚོ་ར། དངོས་གནས་ད་བོད་པའི་གཞིས་ཆགས་སླེབས་པའི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་དེ་སྤྲད་ཀྱི་འདུག་ལྷག་པར་དུ་ལྷག་དཀར་གཟའ་ལྷག་པ་རྣམ་པ་ཚོ་རྗེས་མ་ཕེབས་ན་ཡིན་གཅིག་མིན་གཅིག་ལྷག་དཀར་དེ་ཕེབས་ཐུབ་པ་བྱེད་དང་ར། འདི་ལྷག་དཀར་འདི་མདོ་དབུས་ཁམས་གསུམ་འཛོམས་ཁུག་ཏུ་ད་ལྟའི་ཆ་ལ་བུད་མེད་ཚོགས་པའི་གི་ད་གོ་སྒྲིག་ཟེར་ན་ཅིག་བྱེད་དུས་དུ་མ་རྩ་བའི་འདི་ཁོ་རང་ཚོ་ཡང་འདི་ལྷག་དཀར་ཚོགས་ཆུང་ཟེར་ཁོ་རང་ཚོ་ཡོད་ས་འདི་དམིགས་བསལ་གྱི་ད་སྔོན་མ་མི་ཁ་ཤས་ཅིག་གིས་ཁོ་རང་ཚོ་དང་དུ་བླངས་བཙུགས་བཞག་པ་ཅིག་རེད་ཤག་ད་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ནས་ངས་ནམ་རྒྱུན་ཞུས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ནས་ལྷག་དཀར་ཡག་ཤོས་འདི་ཀྲོ་རོན་ཀྲོ་རེད་ཤག་ད་ངས་ཀྲོ་རོན་ཀྲོ་ཞེན་ཁོག་མེད། ག་ཟེར་ན་ང་རང་བསྡད་ས་ཀེལ་གི་རི་ལ་ལྷག་དཀར་ཡོད་རེད། ཡིན་ན་ངས་ཀེལ་གི་རི་སྟོད་སྨད་ར་མེད་འགྲོ་བ་ཡ། སོང་ཙང་ད་དེ་ནང་བཞིན་ངའི་རེ་བ་ག་རེ་རྒྱག་དགོས་ཟེར་འདི་མུ་མཐུད་ནས་འགྲོ་ཡ་གཅིག་དང་། དེ་ག་ནང་བཞིན་གྱི་ནིའུ་ཡོག་དང་ནིའུ་ཇར་སི་དེ་བོད་པ་མང་པོ་ཞིག་ཡོད་དུས་ནིའུ་ཡོག་ལ་ཡིན་ན་དངོས་གནས་ཀྲོ་རོན་ཀྲོ་ལྷག་དཀར་ནང་བཞིན་ཞིག་བཙུགས་ཐུབ་ཡས་ཤིག་ངས་འདི་ཐད་གཏོང་འདིའི་བརྒྱུད་བྱས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་རེད་བ། དཔེར་ན་ནིའུ་ཡོག་ནིའུ་ཇར་སི་ཡིན་ན་བོད་པ་13000་15000་དེ་འདྲ་ཤེས་ཀྱི་ཡོད་རེད། ཡིན་ན་ད་ལྟ་བར་དུ་ལྷག་དཀར་ཡག་པོ་བཙུགས་ཐུབ་མི་འདུག་བ། སོང་ཙང་དེ་ཚོ་རྣམ་པ་ཚོ་ཡང་ཀྲོ་རོན་ཀྲོ་ལ་དཔེ་གཟིགས་བྱས་མ་འོངས་པ་ན་རེད་བ། ལྷག་དཀར་འདི་བདུན་ཕྲག་རེ་ལ་ཐེངས་མ་རེ་རེ་ཕྱུ་པ་གྱོན་དུས་ཚོད་ཅིག་ན་གཞོན་ཚོ་རིག་གཞུང་ལ་དོ་སྣང་བྱེད་དུས་ཚོད་ཅིག་རྒན་འཁོགས་ཚོ་ཡིན་ན་ཕན་ཚུན་ཐུག་ཡས་དུས་ཚོད་ཅིག་དང་ཡང་ཅིག་གཞས་འདི་གི་ཐོག་ནས་རྒན་འཁོགས་ཚོ་སྔོན་མ་ཁོ་རང་ཚོ་ལོ་གཞོན་པའི་སྐབས་སུ་ཡང་བོད་གཞས་ག་འདྲ་ག་འདྲ་འཁྲབ་ཀྱི་ཡོད་འདི་ཚོར་བ་ཅིག་སླར་ཡང་ཚོར་བ་ལ་ཕྱིར་དྲན་བྱེད་གོ་སྐབས་ཅིག་རག་གི་རེད་བ། ང་ཚོ་ང་ཚོ་གཞས་ལ་དགའ་བོ་གང་ཡང་མེད། ཡིན་ན་འདི་མཐོང་ཡོང་དུས་ག་རེ་སླེབས་ཡོད་ན་ད་ལྟ་རེ་བ་ཞིག་འདུག་བསམ་བསམ་ཞིག་བོད་པའི་རིག་གཞུང་ལ་རེ་བ་ཞིག་འདུག་བསམ་བསམ་ཞིག་ར། ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་ར། ཁ་སང་ང་ཟ་ཁང་ཅིག་ལ་ཕྱིན་པ་ཡིན། ཆུ་ཚོད་4་པ་དེ་བ་ལ། ཟ་ཁང་ལ་ལོ་ཆུང་ཆུང་བུ་མོ་དེ་ནས་ངོ་ཕྱུ་པ་འཁྱེར་འདི་ལས་ག་རེ་ལས་ཁོ་ཚོ་ལྷག་དཀར་སླེབས་རེད་ཟ། ཚོ་དེ་ཚོ་ཡང་ཅིག་གི་ཡར་རྒྱས་ཀྱི་རྣམ་པ་ཅིག་དང་ང་ཚོ་མདུན་ལམ་ཅིག་དང་རེ་བ་ཡོད་པ་འདྲ་བོ་ཅིག་རེད་ཟ། སོང་ཙང་ངས་ཐད་གཏོང་འདི་བརྒྱུད་ནས་ཀྲོ་རོན་ཀྲོ་གི་ད་ལྟ་མི་མང་ཚོ་ལ་ཡིན་པ་ཡིན་ན་ལྷག་དཀར་གོ་སྒྲིག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ནིའུ་ཡོག་དང་ནིའུ་ཇར་སི་སོགས་ཡིན་ན་མ་འོངས་པ་དེ་འདྲ་ཞིག་གནང་ཐུབ་པ་ཡིན་ན། ཡག་པོ་ཞེ་པོ་འདུག་བསམ་གི། ད་ག་ནང་བཞིན་ད་སུད་སི་རེད། སྦེལ་ཇམ་རེད། ད་སུད་སི་འཐོར་བསྡད་ཡོད་རེད། སྦེལ་ཇམ་དེ་ཡང་ཨན་ཊོབ་དང་བུ་རུ་སེལ་གཉིས་ཡོད་དུས་ཚོགས་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གི། ད་དེ་ཡང་ང་རང་སྒེར་གྱི་ཀྲོ་རོན་ཀྲོ་སླེབས་པའི་མྱོང་ཚོར་ཡིན་རེད་བ། དེ་ཚོ་སྤྱི་དང་འབྲེལ་བ་ཡོད་པ་ཆགས་འདུག་གོ། ཀྲོ་རོན་ཀྲོ་མི་མང་ཚོ་མང་པོ་ཅིག་གངས་ལྗོངས་ཆོས་ལྡན་གླིང་ཁོ་རང་ཚོགས་ཁང་དཔེ་མི་སྲིད་ཆེན་པོ་འདུག་བ། ད་ལྟའི་ཆ་ལ་ཚོགས་ཁང་གི་གནས་སྟངས་ག་ལ་གང་འཚམ་ཡག་པོ་རེད་ཤག་ཨ་ནི་ཀྲོ་རོན་ཀྲོ་གི་ཚོགས་ཁང་ཡག་པོ་བྱུང་བ་ཡིན་ན་ཀྲོ་རོན་ཀྲོ་དེ་མིག་དཔེ་ལ་བཞག་ནས་ང་ཚོ་ས་གནས་གཞན་པ་ཚོ་ཡིན་པ་ཡིན་ན། ཚོགས་ཁང་ཉོ་ཡས་ལ་ཡང་སེམས་ཤུགས་འཕར་ཡས་དང་། ཚོགས་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་སླར་ཡང་ནུས་པ་མཉམ་སྤུངས་བྱེད་ཡས་ཀྱི་སེམས་ཤུགས་ཏན་ཏན་ཅིག་ང་ཚོ་ཡོང་ས་རེད་བསམ་གྱི་འདུག་སོང་ཙང་ཀྲོ་རོན་ཀྲོ་དང་ནིའུ་ཡོག་དེ་ཚོ་ཡང་འགན་འཁྱེར་བའི་ཐོག་ནས་ད་བོད་པ་མང་ས་ས་ཆ་ཡིན་སོང་ཙང་། འདི་ཡང་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཕན་གྱི་རེད་བསམ་གྱི་འདུག་ཨ་ནི་ཀྲོ་རོན་ཀྲོ་ལ་ཡིན་ན་ཁོ་རང་ཚོ་ཡང་བོད་གཞས་བསླབ་མཁན་དེ་འདྲས་འདུག་རྒན་ལགས་དེ་འདྲས་འདུག་རེད་བ། ད་ཡིན་ན་གླ་ཆ་ཡོད་མེད་ངས་མི་ཤེས། དགེ་རྒན་འདུག་དེ་ཚོ་གིས་ཡང་ཞེ་པོ་ཡག་པོ་བསླབ་ཀྱི་འདུག་ཁོ་རང་ཚོ་ལམ་ཁ་འགྲོ་དུས་ཁོ་རང་ཚོ་རྒན་ལགས་དང་རྒན་ལགས་ཟེར་ནས་གུས་ཞབས་ཞེ་པོ་བྱེད་ཀྱི་འདུག་ར། དེ་ཚོ་ཡང་ངས་རྣམ་པ་ཚོ་ད་སོ་སོ་མྱོང་ཚོར་དེ་ཞུས་པ་ཡིན་ན། ང་ས་གནས་གཞན་པ་ཡི་མི་གཅིག་ཡིན་དུས་ཡང་རྣམ་པ་ཚོ་ཡིད་ཆེས་ཆེ་ཡོང་གི་རེད་ད། གཞན་པ་མང་ཆེ་སོ་སོ་ས་གནས་སུ་ཡིན་ན་བསྟོད་ར་བཏང་གི་རེད་བ། ཡིན་ན་ང་ས་གནས་ཀལ་གི་རི་རེད། ངའི་ས་ཆ་དེ་དེ་ནས་ཆུ་ཚོད་3་དང་ཕྱེད་ཀ་སྔོན་མ། ད་སྤེན་པ་ཚེ་རིང་འདིར་སླེབས་དུས་ཁ་ཤས་ཀྱིས་ལགས་སོ་བསྟན་འཛིན་ལུང་རྟོགས་དྲི་བ་བཏང་ག་འགྲོ་མ་རྣམ་པ་ཚོ་དགོངས་པ་བཞེས་རྒྱུ་མཚན་ག་ཟེར་ན། ཀལ་གི་རི་འདི་བར་གནམ་གྲུ་ཆུ་ཚོད་3་དང་ཕྱེད་ཀ་ང་སྤེན་པ་ཚེ་རིང་ཆུ་ཚོད་3་དང་ཕྱེད་ཀ་ངས་སྤེན་པ་ཚེ་རིང་ཆེད་བཏང་ཐུབ་ས་མ་རེད། དྲང་པོ་ཞུ་ན་འོན་འདི་རེད། རྒྱུ་མཚན་འདི་རེད། རོ། ད་སྤེན་པ་ཚེ་རིང་ངའི་ལུང་པ་སླེབས་སོང་ན་ངས་100%་ཁོའི་མདུན་ལ་ཁོའི་མདུན་ངས་ལངས་གི་རེད་ར། ངོས་ལེན་བྱེད་མི་ཁོ་རང་འདོད་པ་རེད། གང་ལྟར་ངས་ལངས་གི་རེད། ཡིན་པ་ཡིན་ན། དེ་ལ་ང་སླེབས་ཐུབ་ས་མ་རེད། ད་ངས་འགྲོ་གི་ཡོད་མ་རེད། འགྲོ་སོང་བཏང་འགྲོ་སོང་བཏང་དགོས་རོ། ང་ལ་ལན་ནི་རག་མ་རེད། དེ་གསལ་པོ་རེད་བ། སོང་ཙང་། དེ་ཡང་དུས་དུས་རྣམ་པ་ཚོ་མང་པོ་ཅིག་གསུངས་སོང་། ངས་གལ་ཞུས་མེད། རྒྱུ་མཚན་ས་ག་ཟེར་ན། ངས་ང་རང་ལང་ཀ་བསྟན་འཛིན་ཡེ་ཤེས་ལགས་ཀྱིས་འགྲེལ་བཤད་སྐྱོན་གསུང་གི་འདུག་བ། སོང་ཙང་། དེ་གནས་སྟངས་དེ་རིང་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམས་སོང་། དེ་གཅིག་དེ། དེ་ནས་ཁ་སང་ང་བསྟན་འཛིན་ཡེ་ཤེས་ལགས་མཇལ་སོང་། བསྟན་འཛིན་ཡེ་ཤེས་ལགས་ཡིས་ཁོ་རང་ས་གནས་ངོ་སྤྲོད་བྱས་རེད། ཁོ་རང་གྲོགས་པོ་སྣེ་ལེན་བྱས་རེད། ཞེ་དྲག་ཡག་པོ་གནང་སོང་། དེ་ཚོ་ཡང་ཐུགས་རྗེ་ཆེ་ཞུ་ཡས། ཁ་སང་ང་ཚོ་ཚང་མ་ཐད་གཏོང་ནང་ལ་ད་འགྲོ་བསྡད་མཁན་གཅིག་པ་རེད། ཡང་དེ་ཚོ་འཆམ་པོ་དགོས་ཡས་དེ་གལ་ཆེན་པོ་རེད་ཤག་ག་ཟེར་ན། ང་ཚོ་ཚང་མ་ད་ཐད་གཏོང་ལྟ་མཁན་ཡིན་ན་ཏོག་ཏོག་ཙམ་མ་འདྲ་བ་ཡོང་གི་རེད་མ་གཏོགས་མང་ཆེ་ང་ཚོ་ལྟ་མཁན་མང་ཆེ་འདྲ་བོ་འདྲ་བོ་ཡོད་ད། དེ་འདྲ་ཡིན་དུས་ང་ཚོ་དེ་གི་དེ་འཆམ་པོ་ཡོད་པ་ཡིན་ན་ཡང་རྣམ་པ་ཚོ་ཡིན་ན་ཚོར་བ་ཞིག་སླེབས་ཀྱི་རེད་བ། གཞན་པ་ཁོ་རང་ཚོ་འཁྲུག་བསྡད་ཤག་ཐད་གཏོང་ཁོ་རང་ཚོ་ལའིབ་བྱེད་མཁན་ཚང་མ་འཁྲུག་པ་རྒྱག་དེ་རྣམ་པ་ཚོ་དགོངས་མི་སྲིད་པ་མ་རེད། སོང་ཙང་ང་ཚོ་དེ་འདྲ་ཁྱད་ཡོད་མ་ཡིན་ན་ང་ཚོ་100%་བསམ་ཚུལ་མཐུན་པ་རེད་དེ་མ་རེད། ད་རྣམ་པ་ཚོ་མཁྱེན་དགོས་རེད་ད། 100%་བསམ་ཚུལ་མཐུན་པ་མ་རེད། ཁོ་རང་གི་སློབ་སྦྱོང་བྱེད་ས་ཁོར་ཡུག་ཁ་ཁ་རེད། ང་ཁ་ཁ་དགོན་པ་གཅིག་པ་རེད། སེ་ར་བྱེས་རེད། ང་གཉིས་ཀ་གཞིས་ཆགས་མིན་པར་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སེ་ར་བྱེས་ན་སྡེ་བ་གཅིག་པ་ཡིན་ན་ངའི་སྦྱང་ཡ་ཁོའི་སྦྱང་ཡ་ཕལ་ཆེར་ཁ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 ་རེད། དགེ་རྒན་ཁ་ཁ་རེད། དགེ་རྒན་ཁ་ཁ་རེད་བ། ད་ལྟ་ཡིན་པ་ཡིན་ན་ཁོ་རང་ཊོ་རོན་ཊོ་ལ་འཚོ་བ་སྐྱེལ་སྟངས་ངའི་འཚོ་བ་སྐྱེལ་སྟངས་རྦད་དེ་ཁ་ཁ་རེད། ཡིན་པ་ཡིན་ན་ཡང་ང་ཚོ་གཉིས་ཀ་བོད་པ་ཡིན་པའི་འདུ་ཤེས་དེ་ཡོད་རེད། བྱེས་པ་གྲྭ་ཚང་གི་ད་ཅིག་འདི་ཡིན་པའི་འདུ་ཤེས་དེ་ཡོད་རེད། ཨ་ནི་མེན་པར་གྱི་འདུ་ཤེས་ཡོད་དུས། ཨ་ནི་ང་ཚོ་སྤྱི་པའི་ཐོག་ལ་ང་ཚོ་ཚང་མས་བསམ་བློ་བཏང་ང་ཚོ་ཚང་མ་འཆམ་ཐག་ཆོད་དེ་ཡང་རྣམ་པ་ཚོ་ལ་ངས་ཅིག་ཞུ་ན་བསམས་སོང་། ཨ་ནི་ཐད་གཏོང་ང་གཉིས་ཆོལ་ཁ་ཡང་གཅིག་པ་ཡིན་ས་རེད། ཆོལ་ཁ་ཡང་གཅིག་པ་ཡིན་ས་རེད་བ། ད་ངའི་པཱ་ལགས་ནི་དབུས་གཙང་རེད། གཙང་གཞིས་ཀ་རྩེ་བ་ཟེར་དབུས་གཙང་གཙང་མ་གཙང་རྐྱང་རེད། ཨ་ནི་ཨ་མ་ལགས་དེ་ད་སྟོད་ཕྱོགས་ལ་རེད། སྟོད་ཕྱོགས་ལ་ཨབ་ཅན་འགྲོ་ལ་ཡོད། ད་སྐྱིད་རོང་གཡས་གཡོན་དུ་བ་ཁྱེད་ཀྱི་ཡོད་ས་སོང་ཙང་། དེ་ཡང་རྣམ་པ་ཚོ་ལ་ཞུ་ན་བསམ། ང་གཉིས་གཞིས་ཆགས་གཅིག་པ་རེད་ཤག་ཁོ་རང་ཨ་མ་ལགས་ཁ་སང་ཐད་གཏོང་ནང་ང་རྗེས་སུ་ཨ་མ་ལགས་ཆོས་པ་རེད། ད་ཆོས་པ་མཚན་ལྡན་ཅིག་རེད་ཤག་ང་རང་ཡིན་ན་ཨ་མ་ལགས་མཇལ་ཁ་ཞུ་བའི་གོ་སྐབས་བྱུང་། ཨ་མ་ལགས་ཀྱིས་གསོལ་བ་སྨོན་ལམ་བཏབ་ཀྱིན་གསུང་གི་འདུག་ད་ཐུགས་རྗེ་ཆེ་ཞུས་པ་ཡིན་རོ། ང་ཚོ་ནང་པ་སངས་རྒྱས་པ་ནི་སྨོན་ལམ་དང་རྟེན་འབྲེལ་ནི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་རོ། འོ་འདི་ཇི་ལྟར་དེ་ཁྱེད་ཀྱིས་ད་དེ་རིང་ཐད་གཏོང་རྣམ་པ་ཚོ་མང་པོ་ཞེ་པོ་གཟིགས་ཀྱི་འདུག་རོ། ད་རྒྱ་གར་བལ་ཡུལ་ཚོ་ད་ལྟ་མཚན་ལ་རེད། ཁྱེད་རང་ཚོ་ཅིག་བྱས་ན་མཚན་ལ་གཟིགས་ཀྱི་ཡོད་དོ། ཁ་ཤས་གཟིམ་ཚར་ཡོད་ཀྱི་རེད། གང་ལྟར་ད་མང་ཆེ་ཡུ་རོབ་བསྡད་མཁན་ཚོ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ང་ཚོའི་གི་སེམས་པ་ནང་ལོགས་ལ་ཐད་གཏོང་དེ་གལ་ཆེན་པོ་བརྩི་དགོས་དོན་དེ་ག་རེ་ཟེར་ན། ད་ལན་གྱི་ལས་འགུལ་དེ་ནང་ལ་རྣམ་པ་ཚོ་ཐག་རིང་པོའི་ཐོག་ནས་སེམས་ཀྱི་ཐོག་ནས་མཉམ་ཞུགས་ཅིག་ཡོང་ན་བསམ་སོང་ར། ཁྱེད་རང་ཚོ་བཀའ་སློབ་མ་ཆད་ཞེས་ར། ང་ཚོ་ལ་མི་དགོས་འདི་གསུང་ཟེར་གྱི་ཡོད་མ་རེད། ད་ཡང་ཁྱེད་རང་ཚོ་ལ་བཀའ་སློབ་དེ་མ་ཆད་དོན་དག་ལ་ང་ཚོས་ཐད་གཏོང་དེ་གལ་ཆེན་པོ་བརྩིས་ཏེ། ང་ཚོ་ཐད་གཏོང་བྱེད་དགོས་དོན་དེར་མ་གཏོགས་ཡང་ཐད་གཏོང་ནང་ཚེ་ང་ཚོ་ཁྱེད་ཅི་ན་ངོ་དེབ་ཐད་གཏོང་ལ་རྣམ་པ་ཚོ་པེ་ཤ་རག་ཡ་དེ་འདྲ་ཁྱད་དགོས་ཀྱི་ཡོད་མ་རེད་ད། འདི་མཁྱེན་དགོས། ད་ཡུ་ཊུབ་འགྲོ་ན་ཁོ་གནས་ཚུལ་ཁ་ཁ་རེད། ངོ་དེབ་ཐད་གཏོང་ལ་རག་ཡ་ཆེ་ཁྱད་དགོས་ཀྱི་ཡོད་མ་རེད། ཡིན་ན་ང་ཚོའི་ཐད་གཏོང་ག་རེ་བྱས་ནས་དཀའ་ལས་རྒྱག་ནས་གློག་རྫས་ས་དེ་བ་གྲ་སྒྲིག་བྱེད་དགོས་དོན་འདི་ཁྱེད་རང་ཚོའི་གི་གོ་སྐབས་འདི་མ་ཤོར་བའི་དོན་དག་དང་ཁྱེད་རང་ཚོ་གི་བཀའ་སློབ་ཤོར་བ་བཀའ་སློབ་བྱེད་འདི་ཐོབ་པའི་དོན་དག་ལ་ང་ཚོའི་འདི་ཐད་གཏོང་འདི་ད། ཁ་ཤས་ཀྱིས་ཁྱེད་གཉིས་རྩོད་ཟླ་འདྲི། ང་གཉིས་རྩོད་ཟླ་འདྲི་ཡས་ཁོ་ཡོང་མ་རེད། ང་སླེབས་དུས་ཁོ་འགྲོ་ས་ཤག་ཨ་ནི་ང་གཉིས་རྩོད་ཟླ་བྱེད་ཡས་ཁོ་ཡོང་མ་རེད། ར་ཡ་རྩོད་ཟླ་ག་རེ་བྱེད། ང་གཉིས་མ་རེད། ང་གཉིས་རྩོད་ཟླ་བྱེད་ལབ་མཁན་དོ། སྤྱི་བཏང་བཞག་པ་རེད་བྱས་ན་ཁ་སང་གཞི་ནས་ཧ་གོ་སོང་། བསྟན་འཛིན་ལུང་རྟོགས་ང་འགྲོ་ཚར། བསྟན་འཛིན་ལུང་རྟོགས་ཕལ་ཆེར་མ་རེད། བསྟན་འཛིན་ལུང་རྟོགས་ཡོད་རེད། ཡིན་ནའི་བསྟན་འཛིན་ལུང་རྟོགས་ཆོས་ར་ལ་ཡར་འཛུལ་དུས་ཙམ་པ་ལ་ང་འགྲོ་ཚར་ཡིན་ས་རེད། དེ་འདྲ་ཡིན་ས་རེད། ཨིན་ཊར་བིའུ་སྤྲད་དེ། རོ། ང་འགྲོ་ཚར་ཡིན་ས་རེད། དེ་དུས་ཙམ་པ་ལ་སྤྱི་བཏང་གི་ངས་ཁ་སང་ཡར་མར་ལྟ་དུས་ཙམ་པ་ལ་བསྟན་འཛིན་ལུང་རྟོགས་ལས་ང་འཛིན་གྲྭ་གཅིག་ཆེ་རེད། རེད་དོ། བསྟན་འཛིན། ཁོ་འཛིན་གྲྭ་གཅིག་རྒན་པ་རེད་ཤག་སྐུ་ཞབས་དགྲ་འདུལ་སྐུ་ཞབས་ཁོ་ཚོ་འཛིན་གྲྭ་རེད་ད། ཁོ་ཧོ་ན་འཛིན་གྲྭ་རེད་ཤག་རེད། དགྲ་འདུལ་སྐུ་ཞབས་ཁོང་ཚོ་འཛིན་གྲྭ་གཅིག་པ་ཡིན་དུས་ཙམ་པ་ང་འཛིན་གྲྭ་གཅིག་རྒན་པ་རེད་དོ། དེ་ཡིན་དུས་ཙམ་པ་ལ་གྲྭ་པ་རྒན་པ་དེ་ང་རེད་ཤག་ལབ་ཡ་ཅིག་ཡོད་ང་གཉིས། འདི་གྲྭ་པ་གཞན་མ་གཅིག་བསྡད་འདུག་ད་སྤྱི་བཏང་གི་ད་རིང་འདི་ལ་རུ་བ་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་བྱེད་སྟངས་དེ་ཨ་ནི་བསམ་བློ་རྒྱ་ཆེན་པོ་ཞེ་པོ་བཏང་ནས་བྱས་ཤག་ག་རེ་ཡིན་ཟེར་ན། མ་འོངས་པ་ལ་ཨ་ནི་མ་འོངས་པ་ལ་སྲིད་སྐྱོང་ཨ་ལེ་ལེ། མ་འོངས་པ་ལ་སྲིད་སྐྱོང་རབ་དང་རིམ་པ་ཕེབས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་འདི་རྫིག་རྫིག་སྐྱོན་ཡ་ཅིག་དང་རྫིག་པོ་བྱེད་ཡ་ཅིག་དང་དེ་འདྲ་རྩ་བ་ཉིད་ནས་མེད། ད་རིང་འདི་མིག་དཔེ་སྟོན་ཡའི་ཆེད་དུ་ང་ཚོ་གྲ་སྒྲིག་གང་གཟབ་གཟབ། མི་མང་གི་ཐུགས་རྗེ་ལེགས་འབུལ་ལབ་དུས་ཙམ་པ་ལ་སུ་ཡིན་ན་ད་མ་འོངས་པ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་འདི་དེ་འདྲའི་གི་མིག་དཔེ་ཆགས་ཡ་ཅིག་གི་ཆེད་དུ་ཨ་ནི་གྲ་སྒྲིག་ཞེ་པོ་ངན་པ་བྱས་ཤག་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ད་ལྟ་སྲིད་ཟུར་མཆོག་ཕེབས་འགྲོ་ཡོད་ས་རེད། ཨ་ནི་ད་བསྟན་འཛིན་ལུང་རྟོགས་ང་གཉིས་དེ་འདྲའི་བྱས་ནས་བཤད་ནས་བསྡད་ཡོད་ད། རོ། མི་མང་པོ་ཞེ་པོ་ཅིག་གིས་ཨ་ནི་གཡས་གཡོན་ཚང་མ་ལ་མི་མང་པོ་ཞེ་པོ་ཅིག་སླེབས་ནས་རོ་དགའ་བོ་ཞེ་པོ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལུང་རྟོགས་རྩིས་ཞིབ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཊོ་རོན་ཊོ་ལ་ཨ་ནི་མི་མང་གིས་ད་ གང་ཡིན་ཟེར་ན་ལྷག་བསམ་རྣམ་དག་ཅིག་སྒང་ལ་སོ་སོ་ལ་མི་འདུག་བས། སོ་སོ་ལ་གྱོང་རག་ཡ་མ་གཏོགས་ཁེ་བཟང་རག་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཅིག་སྒང་ལ་ལྷག་བསམ་རྣམ་དག་བྱས་ནས་ཨ་ནི་བཤད་བསྡད་དུས་ཙམ་པ་ལ། དེ་འདྲས་བཤད་ཡིན་དུས་ཙམ། ཡག་པོ་གོ་གི་འདུག་ཟེར་ལབ་སོང་། ཡ་སྲིད་ཟུར་ལ་ཕེབས་སོང་ཕེབས་སོང་། སྲིད་ཟུར་ཚོ་ཕེབས་སོང་། That's nice. That's nice. That's nice. པཱ་ལགས་ཁོང་ཚོའི་ནང་དེ་ཡིན། At Toronto Pearson has deployed a multi-layered approach to protect the health of our passengers and employees. Please remove your masks. À l'aéroport Toronto Pearson, on a mis en place une approche polyvalente pour protéger la santé de nos passagers et de nos employés. Veuillez porter votre masque. ཡ་གཅིག་གཉིས་གསུམ། ཨོ་ཇི་ལྟར། དཀོན་མཆོག་དཀོན་མཆོག་འདི་ནང་ལ་རྒྱག་ན་འགྲིག་མ་རེད། མ། མ། ཁ་རེ་ཁ་རེ་མ་པེ། ག་ཡེ་མར་ག་ཡེ་མར་ཤེས་མ་ཤེས་མ། དེབ་དེ་མཉམ་དུ་ཅིག་ཨོ་ཁེ། ལགས་སོ་ལགས་སོ། ཨ་བུ། ཨོ་ཁེ། ཨོ་ཁེ་ཨོ་ཁེ། ཡ། འདི་ཇུས་དེ། འདི་ཇུས་དེ། ཨོ་ཁེ། ཡིན་ད་ཡིན་ད། ཚོགས་གཙོ་ལ་ཚོགས་གཙོ་ལ་དེ། ཨོ་ཚོགས་གཙོ། ཡ་ཡ་ཚོགས་གཙོ། མངའ་རིས་ཚོགས་གཙོ། ཐུགས་རྗེ་ཆེ། ཨ་མདོ་ལུང་རྟོགས་ལགས་དང་། ཡ་ཨོ་ཁེ་ལུང་རྟོགས་ཨ་མདོ་སྙིང་རྗེ། ཨོ་ཁེ་ཅུ་ཅུ་ལུང་། པི་ལིས་པི་ལིས་ཡེ་ཤེས་དང་ལུང་རྟོགས་ལགས་དང་། ང་ཚོ་གི། བསོད་ནམས་ལགས་ཧ་བསོད་ནམས་ཧ་བསོད་ནམས་བསོད་ནམས་ལགས། བསོད་ནམས་བསོད་ནམས། བསོད་ནམས་ལགས། ཡིན་ད་ཡ་ང་ཚོ། ཝན། གཅིག་གཉིས་གསུམ། ཡེ། ད་ཕེབས་ད་ཕེབས་ཤོག་ད་ཕེབས་ཡིན་ད་ཕེབས་ཡ་ཡིན་ད། ཨོ་ད་ཕེབས་ཡ་རེད་གོ་ད་ཕེབས་ཡ་རེད། ད་ཡིན་ད། ཨོ་ཁེ་ད་ཕེབས་ཡ་ད་ཕེབས་ཡ་ཤོག་ད། Take it this way now. ནོར་ཚ་ཤི། ཨོ་ཁེ་རེད་རེད། Thank you. ཡ་ཡ། འདི་ནང་ལ་ཐིག་རེད། པར་འདི་ནང་ལ་ཀྲོབ་བྱས་ར། སྐར་མ་ཚིག་ཚིག་བཅད་དང་སྐར་མ་ཚིག་ཚིག་བཅད་དང་། ཨོ་ཁེ། ལགས་སོ། ད་ཚང་མ་ད་འདྲ་ང་ཚོ་ད། ཐུགས་རྗེ་གནང་། ལགས་སོ། ད་ཚང་མ་དེ་ནས་ཕར་རེད། ཡ་ཡ། ཁྱེད་རང་ངའི་ཁ་ཅིག་ག་ནས་སི་ཀྲིན་ཤོཊ་རྒྱག་ཡ། Sorry. Here, here, བཀྲ་ཤིས། Okay, we have to go up the escalator. Okay. ཁོང་ལ་ཨེར་པོར་མི་མང་ལས་མང་ང་ད་ལྟ་རྒྱ་གར་དང་ཡུ་རོབ་དེ་བ་ནས་མཚན་མཚན་ང་མ་ཉན་སྒུག་ལའིབ་ལ། ལགས་སོ་ལགས་སོ། ཨོ་ཡ། ལགས་སོ་ལགས་སོ། ལགས་སོ། མི་800་ལྷག་ཅིག་གཟིགས་གནང་ཞུ་ཞུ། ལགས་སོ། ད་ང་ཨོ་ང་ཅི་ཆེ་ད་ལྟ་ཤི་ནོ་འགྲོ་ཡ། ནོ་སོང་། ནོ་སོང་། ང་ནོ་སོང་། ལགས་སོ།